འཛམ་གླིང་གི་ཧ་ཅང་སྲིད་ཀྱི་ཉི་མ་སེར་རོགས་དང་། འཛམ་གླིང་གི་འུ་ཆོ་བོད་ཆོལ་ཁ་གསུམ་གི་ཧ་ཅང་འདི་གངས་རིའི་ཐིག་གསུམ་གོང་ནས་མགོ་མཐོ་མོ་མཉམ་དུ་གཟིར་བའི་དགེ་བ་ཕྱི་མ་དགེ་སྡེ་ཚ་བའི་ཤ་གསུམ་བརྩེ་བའི་དེ་རིང་གི་འུ་ཆོ་མགོ་ཉི་ཟླ་གསུམ་གི་གསེར་བྲག་རྣམ་པ་བདུན་བྱ་བའི་ཁམས་པོ་རྣམ་པ་བརྒྱད་བཞེངས་ནས་མགོ་གངས་རིའི་སེར་རོགས་ཀྱི་གང་ལ་རྒྱལ་བ་སྟབས་བདེ་རྒྱ་མཚོ་དང་། འདི་སྐྱབས་མགོན་འཇམ་དབྱངས་བཞད་པ་པཎ་ཆེན་གཏུམ་དྲག་བྱམས་པ་སེར་རོགས་ཁྲི་ལ་བཞུགས་ནས་དེ་རིང་སྙན་གྲགས་ཆེན་པོ་ཞོ་སྡོང་ལུང་པ་རྒྱུད་དྲུག་བུང་བ་གྲོགས་ལུང་གི་སྐད་གྲགས་ཆེན་པོ་སྡོང་ལུང་པ་ནི་ཉམས་ཁ་བྱུང་བ་རེད། འཛམ་གླིང་གི་སྙན་གྲགས་དགུང་ལ་ཆས་པའི་ས་ངན་བོད་ཆོལ་ཁ་གསུམ་ཆེ་བའི་སྡོང་ལུང་པ་འདི་འདྲའི་བྱུང་བ་མཐོང་འདུག་གི། སྐད་གྲགས་ཆེན་པོ་རྒྱུད་དྲུག་བུང་བ་གྲོགས་ལུང་གི་ཨ་ནི་ཉམས་ཁ་བྱུང་བ་གི་ཞིག་གྲོགས་ནས་འདི་འདྲའི་བྱུང་བ་ཞིག་ལེན་རྒྱུ་ཡིན་ཡ། ཁོ་ཚོ་རྣམ་པ་ཚོ་བཀའ་དྲིན་ཆེ།